བོད་ཀྱི་སྐད་ཡིག་སློབ་ཐབས་དང་སྦྱོང་སྟངས་ཀྱི་དྲ་ཐོག་གི་བོད་ཡིག་སློབ་ཚན་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དེ་རིང་འདི་བསླབ་གཞི་ལྔ་པ་ཆགས་ཀྱི་ཡོད། བསླབ་གཞི་ལྔ་པ་འདིའི་ནང་ལོགས་ལ་གཙོ་ཆེ་ཤོས་དེ་ཁྱད་ཚིག་དང་སྦྱར་ནས་ཚིག་གྲུབ་འབྲི་སྟངས་ཀྱི་སྐོར་ལ་མདོར་བསྡུས་ཅིག་མར་ཅིག་ཞུ་གི་ཡིན། དེ་ཡང་དང་པོ་དེ་ང་ཚོ་བསླབ་གཞི་དང་པོའི་ནང་ལོགས་ལ་སྐད་ཡིག་གི་སྒྱུ་རྩལ་བཞི་གི་སྐོར་ལ་བཤད་བྱས་ནས་སྐད་ཡིག་ཟེར་ཡ་དེ་ཡར་རྒྱས་ག་འདྲས་བཏང་དགོས་ཡོད་མེད་དང་། སྒྱུ་རྩལ་བཞི་པོ་དེ་ངོ་སྤྲོད་དང་སྒྱུ་རྩལ་བཞི་པོ་དེ་ཡར་རྒྱས་ག་འདྲས་བཏང་དགོས་ཡོད་མེད་སྐོར་ལ་ཞུས་ཚར་བ་ཡིན། ཨ་ནི་བསླབ་གཞི་གཉིས་པའི་གི་སྐབས་དེ་ལ་ཡིན་ན། ང་ཚོ་མིང་ཚིག་ཕྱུག་པོ་ཡོང་ཡག་གི་ཆེད་དུ་མིང་ཚིག་ཕྱུག་པོ་བཟོ་ཡག་གི་ཐབས་ལམ་ཡོད་ན་མེད་ན་དེ་ཚིག་གྲོགས་བཟོ་སྟངས་དེ་ཡིན་ཙང་ཚིག་གྲོགས་བཟོ་བའི་སྟེང་ནས་མིང་ཚིག་ཕྱུག་པོ་བཟོ་སྟངས་དེ་ཡང་ང་ཚོ་ཞུས་ཚར་བ་ཡིན། ཨ་ནི་ང་ཚོ་བསླབ་གཞི་གསུམ་པའི་གི་སྐབས་ལ་ཡིན་ན་ཁྱད་ཚིག་མི་འདྲ་བ་མང་པོ་སྦྱར་སྟངས་དེ་སྒང་ལ་ཞུས་པ་རེད། དེ་ཡང་གཙོ་ཆེ་ཤོས་དེ་མིང་གཅིག་ལ་ཡང་ཁྱད་ཚིག་མང་པོ་སྦྱར་ཡག་དང་ཁྱད་ཚིག་གཅིག་ལ་ཡང་མིང་མང་པོ་སྦྱར་ཡག་གི་རྣམ་གཞག་དེའི་ཐོག་ནས་ཁ་སང་ང་ཚོ་ཞུས་ཚར་བ་ཡིན། ཨ་ནི་བསླབ་གཞི་བཞི་པའི་གི་སྐབས་དེ་ལ་ཡིན་ན་ཁྱད་ཚིག་དུ་མ་དེ་གས་ཁྱད་ཚིག་དུ་མ་སྦྱར་སྟངས་དང་ཁྱད་ཚིག་སྔ་མ་དང་ཕྱི་མ་གཉིས་ཀ་སྦྱོར་སྟངས་ཀྱི་རྣམ་གཞག་དེ་གས་དེ་ཞུས་ཚར་བ་ཡིན། ད་ལྟ་བསླབ་གཞི་ལྔ་པ་འདིའི་ནང་ལོགས་ལ་དེ་གོང་དུ་བཤད་བཞག་པའི་ཁྱད་ཚིག་སྦྱོར་སྟངས་ཀྱི་རྣམ་གཞག་དེ་གས་དེ་བེད་སྤྱོད་བཏང་པའི་ཐོག་ནས་ཚིག་གྲུབ་གཅིག་གི་ནང་ལོགས་ལ་ཡ་བེད་སྤྱོད་ག་འདྲས་བཏང་དགོས་རེད། ཁྱད་ཚིག་དེ་གས་དེ་སྦྱོར་སྟངས་ག་འདྲས་བྱས་ནས་སྦྱོར་དགོས་ཀྱི་ཡོད་མེད་ཀྱི་སྐོར་ལ་འགྲེལ་བཤད་ཅིག་ཞུ་གི་ཡིན། དེ་དུས་སྐབས་ལ་ཁྱེད་རང་ཚོ་གིས་སྦྱོང་བརྡར་གནང་ཡག་གི་གྲ་སྒྲིག་གནང་ན་ཡག་པོ་ཡོད་རེད། ཨ་ནི་དེའི་སྔོན་གྱི་སློབ་ཚན་དེ་གས་དེ་གསན་གཟིགས་གནང་འདོད་ཡོད་པ་ཡིན་ན་ངས་དེ་ཟུར་ལ་ཡ་ཁ་བྱང་ཆ་ཚང་ཅིག་ཕུལ་ཡོད། ཨ་ནི་དེའི་ཐོག་ནས་གཟིགས་རོགས་གནང་། དང་པོ་དེ། ད་དང་པོ་དེ་ང་རང་ཚོའི་གཞི་རིམ་སློབ་གྲྭ་ནས་བཟུང་སྟེ་ང་ཚོ་ད་ག་ལམ་གང་འཚམ་ཅིག་ཡར་མ་ཐོན་གྱི་བར་དུ་བརྡ་སྤྲོད་ཀྱི་དཔེར་བརྗོད་འདི་འདྲའི་བྲིས་ཡོང་དུས་ཚིག་གྲུབ་འདི་འདྲའི་བཟོས་ཤོག་ཟེར་དུས་ཚིག་གྲུབ་ཐུང་ཐུང་ཅིག་མ་གཏོགས་རིང་པོ་བྲིས་མ་ཐུབ་པའི་དཀའ་ངལ་ཅིག་ང་ཚོ་ཆ་ཚང་ལ་ཡོད་བསྡད་པ་ཅིག་རེད། ངས་ཚོད་དཔག་བྱས་པ་གཞི་བཞག་བྱས་པ་ཡིན་ན། ང་ཚོ་དཀའ་ངལ་ཆེ་ཤོས་འཕྲད་བསྡད་ས་དེ། དང་པོ་དང་པོ་དེ་ག་རེ་དཀའ་ངལ་འཕྲད་ཀྱི་ཡོད་རེད་ལབ་པ་ཡིན་ན། ཚིག་གྲུབ་མང་པོ་བྲིས་མ་ཐུབ་ཡས་ཀྱི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ངས་སློབ་གྲྭ་ཁག་ནང་ལ་འགྲོ་ནས་སྐད་ཆ་དྲིས་ཡོང་དུས་ཁྱེད་རང་བྱེད་སྒྲ་དང་འབྲེལ་སྒྲ་དང་ཨ་ནི་རྣམ་དབྱེ་གཉིས་པ་བཞི་པ་དེ་གས་ཀྱི་དཔེར་བརྗོད་ག་གམ་བྲིས་ཀྱི་ཡོད་ཟེར་ནས་ལབ་ཡོང་དུས། ལས་སུ་བྱ་བའི་གི་དཔེར་བརྗོད་བཞི་ཙམ་ལྔ་ཙམ་ཅིག་བྲིས་ཀྱི་ཡོད་ཟེར་གྱི་འདུག་ཨ་ནི། ད་རྣམ་དབྱེ་དང་ཕྲད་ཡོངས་སུ་རྫོགས་པ་དེ་ལ་དཔེར་བརྗོད་བཞི་ཙམ་ལྔ་ཙམ་མ་གཏོགས་བྲིས་ཀྱི་མེད་པ་ཡིན་ན། དེ་དཔེར་བརྗོད་དེ་ཉུང་ཐག་ཆོད་པ་རེད། དཔེར་བརྗོད་དེ་ཉུང་ཐག་ཆོད་པ་ཡིན་ཙང་། ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་དཀའ་ངལ་ཅིག་ག་རེ་འཕྲད་བསྡད་ཡོད་རེད་ལབ་པ་ཡིན་ན། ཨ་ནི། འཛིན་གྲྭ་གསུམ་པ་བཞི་པ་ཅིག་ནས་བཟུང་སྟེ་བརྡ་སྤྲོད་སྦྱངས་བཞག་གི་ཡོད་རེད་ཟེར་དུས། མཐོ་རིམ་སློབ་གྲྭ་མ་ཐོན་གྱི་བར་དུ་ལ་ཡང་བརྡ་སྤྲོད་ཀྱི་རྣམ་གཞག་དེ་སྦྱངས་བསྡད་ཀྱི་ཡོད་རེད་དེ། དོན་དངོས་ཀྱི་ཐོག་ལ་སོ་སོ་གིས་ཡི་གེ་ཤོག་ལྷེ་གཅིག་བྲིས་དགོས་ཟེར་ན་བྲིས་ཡ་དཀའ་ལས་ཁག་པོ་ཆགས་བསྡད་ཡ་དང་། ཡི་གེ་ཤོག་ལྷེ་གཅིག་ཅིག་བྲིས་ཐུབ་པ་ཡིན་ནའི་དེའི་ནང་ལོགས་ལ་ཡ་ནོར་འཁྲུལ་ཅིག་ཕྱེད་ཀ་ལྷག་ཅིག་ནོར་བསྡད་པ་སོགས་འདྲ་པོ་ཡོང་བསྡད་ཡ་གི་གནད་འགག་གཙོ་བོ་ཅིག་ག་བ་ལ་ཐུག་གི་ཡོད་རེད་ལབ་པ་ཡིན་ན། ང་ཚོས་དཔེར་བརྗོད་བྲིས་ཡོང་དུས་ཙམ་པ་ལ་དཔེར་བརྗོད་ཉུང་ཉུང་མ་གཏོགས་མ་བྲིས་པ་དེ་ལ་བརྟེན་ནས་བྱུང་བ་རེད། ལོ་གཅིག་གི་ནང་ལོགས་ལ་ཡ་བོད་ཡིག་རང་གི་ངོས་ནས་རྩོམ་བྲིས་བཞག་པའི་གི་ཤོག་གུ་དེ་10་ཙམ་15་ཙམ་ཅིག་མ་གཏོགས་བྲིས་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་ཁྱེད་རང་གི་བོད་ཡིག་གི་ཤེས་ཚད་དེ་ཡར་རྒྱས་འགྲོ་ཡ་གི་ད་རེ་བ་ཟེར་དགོས་རེད། གོ་སྐབས་ཟེར་ཡ་དེ་དཔེ་ཉུང་ཉུང་རེད། ད་ང་ག་རེ་བྱེད་དགོས་རེད་ཟེར་དགོས་རེད་ཟེར་ཏེ། དཔེར་བརྗོད་བྲིས་ཡོང་དུས་ཙམ་པ་ལ་དཔེར་བརྗོད་ལྔ་ཙམ་དྲུག་ཙམ་མ་ཡིན་པ་བྱས་ནས་དེའི་གཞུག་གུ་དེ་ལ་ཀླད་ཀོར་གཉིས་ཙམ་དེ་འདྲ་བརྒྱབ་བྱས་ནས་500་ཙམ་100་ཙམ་200་ཙམ་དེ་འདྲ་བྲིས་བཞག་པ་ཡིན་ན། དཔེར་བརྗོད་བྲིས་ཐེངས་གཅིག་ལ་ཡ་ང་ཚོ་དཔེར་བརྗོད་མང་པོ་ཞེ་པོ་ཅིག་མཉམ་དུ་ཤེས་འགྲོ་ཡ་ཅིག་ཡོད་རེད་པ། དེ་འདྲ་ཡིན་ཙང་དཔེར་བརྗོད་ཉུང་དྲགས་པ་དེ་དངོས་ཡོད་ཀྱི་གནས་ཚུལ་རེད་དེ། དཔེར་བརྗོད་དེ་ཉུང་ཉུང་མ་ཡིན་པ་བྱས་ནས་ཏོག་ཙམ་མང་པོ་བྲིས་དགོས་ཀྱི་འདུག་ཟེར་ཡ་དེ་གནས་ཚུལ་གཅིག་རེད། དཔེར་བརྗོད་དེ་ད་མང་པོ་བྲིས་པ་ཆ་བཞག་པ་ཡིན་ན་ཡང་དེ་ཐུང་ཐུང་མ་གཏོགས་བྲིས་ཀྱི་མེད་པ་ཡིན་ན་ཡང་མང་པོ་བྲིས་ནས་ཕན་ཐོགས་ཀྱི་ཡོད་མ་རེད་པ། རྣམ་དབྱེ་གསུམ་པ་གི་དཔེར་བརྗོད་བྲིས་ལབ་འོང་དུས་བཀྲ་ཤིས་ཀྱིས་བཤད། སྒྲོལ་མ་ཡིས་འཐུང་། དགེ་རྒན་གྱིས་བཤད། དགེ་རྒན་གྱིས་བསླབ། སློབ་ཕྲུག་གིས་སྦྱངས། ཕ་མ་ཡིས་བཟོས། ཨ་ནི་བུ་ཕྲུག་གིས་གོན་ཟེར་ཡ་འདྲ་པོ། ཐུང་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 ཞིག་མ་གཏོགས་བཟོ་གི་མེད་པ་ཡིན་ན། དེ་ཨང་རྩིས་མ་རེད་བ། འགྲོ་སྟངས་ཤེས་པ་དེ་གནད་འགག་ཆེན་པོ་གལ་ཁུ་ཅིག་མ་རེད། དེ་བེད་སྤྱོད་བཏང་སྟངས་དེ་གལ་ཆེན་པོ་ཡིན་པ་ཡིན་ཙང་ང་རང་ཚོ་དཔེར་བརྗོད་དེ་ཐུང་དྲགས་པའི་དཀའ་ངལ་དེ་ཤུགས་ཆེན་པོ་ཡོད་རེད། དཔེར་བརྗོད་དེ་ཐུང་ཐུང་མ་ཡིན་པ་བྱས་ནས་རིང་པོ་བཟོ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གཉིས་པ་ཆགས་སོང་བ། ད་གསུམ་པ་དེ་ང་རང་ཚོ་དཔེར་བརྗོད་བྲིས་གནང་བའི་སྐབས་དེ་ལ་དཀའ་ངལ་ཆེ་ཤོས་གཅིག་དེ་ཡང་ག་རེ་དཀའ་ངལ་འཕྲད་ཀྱི་ཡོད་རེད་ལབ་ན། དཔེར་བརྗོད་དེ་ཕ་གིའི་ལོངས་སུ་ཕྱིན་མ་གཏོགས་དཔེར་བརྗོད་དེ་གི་ཕ་གིའི་ཕྲད་ཡིན་ན་རྣམ་དབྱེ་ཡིན་ན་འདྲ་འདུག་ཕ་གིའི་དེ་གི་མཚན་ཉིད་ཚང་སུ་ཕྱིན་མ་གཏོགས་ དེ་ལ་སྙན་ཆ་གཏོད་ཡག་གི་ཐབས་ཤེས་མ་གནང་པ་དེ་ཡང་ནོར་འཁྲུལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། ང་ཚོ་སྐད་ཡིག་སྦྱང་དགོས་རེད། སྐད་ཡིག་ཟེར་ཡ་དེ་གི་ནང་ལོགས་ལ་ཉམས་དང་འགྱུར་དང་སྒྱུ་རྩལ་དེ་ཧ་ཅང་གལ་ཆེན་པོ་རེད། ཨང་རྩིས་འདྲ་བོ་ཅིག་ཡིན་ན་ཁོ་རང་དེ་གྲངས་ཀ་དེ་ཏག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 ་ཅིག་ཕ་གིར་ལོངས་སོང་ན་དེ་འགྲིག་ཚར་བ་རེད་བ། ད་ལྟ་དེ་སྐད་ཡིག་ཅིག་ཡིན་པ་ཡིན་ཙང་སྐད་ཡིག་ཅིག་གི་ནང་ལོགས་ལ་གལ་ཆེ་ཤོས་དེ་ཉམས་འགྱུར་དང་སྒྱུ་རྩལ་དང་སྙན་ཆ་དེ་གལ་ཆེན་པོ་ཡིན་པ་ཡིན་ཙང་སྙན་པོ་བྲིས་ཡག་གི་འབད་བརྩོན་གནང་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་ཙང་དང་ཐོག་དཔེ་བརྗོད་ཉུང་ཉུང་བྲིས་བཞག་པ་མ་ཡིན་པ་མང་པོ་བྲིས་རྒྱུ་དང་། ཐུང་ཐུང་བྲིས་བཞག་པ་མ་ཡིན་པ་རིང་པོ་བྲིས་རྒྱུ་དང་། ཨ་ནི་དཔེ་དེ་མི་སྙན་པ་དང་གཅིག་གི་མཚན་ཉིད་ཚང་ཙམ་ཅིག་བྲིས་བཞག་པ་མ་ཡིན་པ་སྙན་པོ་བྲིས་ཡ་བྱས་ནས་གང་ལྟར་མང་པོ་བྲིས་རྒྱུ་དང་རིང་པོ་བྲིས་རྒྱུ་དང་སྙན་པོ་བྲིས་ཡ་གི་ཐབས་ལམ་དེ་བེད་སྤྱོད་བཏང་བྱས་ནས་ཐབས་ལམ་དེའི་ཐོག་ལ་ཤུགས་ཤིག་བརྒྱབ་པ་ཡིན་ན་ཏན་ཏན་རང་ང་རང་ཚོ་བྲིས་ཡ་ལ་དཀའ་ངལ་ཞེ་དྲག་འཕྲད་ཀྱི་མ་རེད། བྱས་པ་ཡིན་དུས། ངས་དང་ཐོག་འདི་ལ་ཡ་ཨ་ནི་འདི་ཅིག་ངོ་སྤྲོད་ཞུ་གི་ཡིན། ང་རང་ཚོ་ཚིག་གྲུབ་བཟོ་བའི་སྐབས་དེ་ལ་ཡིན་ན་ཐུང་ཐུང་ཅིག་མ་གཏོགས་རིང་པོ་ཅིག་བྲིས་མ་ཐུབ་ཡ་གི་དཀའ་ངལ་དེ་ག་ཅི་ནས་འཕྲད་ཀྱི་ཡོད་རེད་ལབ་པ་ཡིན་ན། དེ་གོང་དུ་ཞུས་པ་ནང་བཞིན་བྱས་ནས་དཔེར་ན། དགེ་ཆེ་ལགས་ཀྱིས་གནང་སོང་། གྲོགས་མོ་ཡིས་བཤད་ཟེར་ཡ་འདྲ་པོ་ཅིག་རྣམ་དབྱེ་གསུམ་པ་གི་དཔེ་བརྗོད་བྲིས་ཤོག་ལབ་ཡོང་དུས་དེ་འདྲས་ཅིག་མ་གཏོགས་བྲིས་ཀྱི་ཡོད་མ་རེད་པ། ད་འདི་ནོར་ཚར་བ་རེད། དེ་འདྲས་ཅིག་མ་གཏོགས་བྲིས་ཀྱི་མེད་པ་ཡིན་ན་ཁོ་སྐད་ཡིག་ཡར་རྒྱས་འགྲོ་ཡག་གི་རེ་བ་འདྲ་པོ་དེ་གོ་སྐབས་འདྲ་པོ་ས་ཆ་འདྲ་པོ་དེ་ཡིན་ན་ཆུང་ཆུང་ཞེ་དྲག་ཆགས་ཚར་བ་རེད། དེ་ཡིན་ཙང་ད་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཐབས་ལམ་མེད་པ་མ་རེད། ཐབས་ལམ་ཡོད་རེད། ཐབས་ལམ་ག་རེ་བྱེད་དགོས་རེད་ལབ་ན། ང་ཚོ་དེ་རིང་ང་ཚོ་སྦྱངས་བསྡད་ཡག་གི་ཚིག་ག་རེ་ཟེར་དགོས་རེད། ཁྱད་ཚིག་སྦྱར་བའི་སྟེང་ནས་མིང་ཚིག་དེ་ཏོག་ཙམ་རིང་རུ་བཟོ་ཡག་གི་ཐབས་ལམ་དེ་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་སློབ་གྲྭ་རུ་བསྐྱོད་ཟེར་ཡག་གི་ཚིག་གྲུབ་གཅིག་པོ་ཅིག་བྲིས་བཞག་པ་མ་ཡིན་པ་བྱས་ནས། སློབ་གྲྭ་ཟེར་མཁན་དེ་ལ་ཁྱད་ཆོས་སྔ་མ་ག་རེ་སྦྱར་ཡ་ཡོད་རེད། རེད་བ། ཤེས་ཡོན་གྱི་བདུད་རྩི་སྟེར་བས། འོ་དེ་ལ་ག་རེ་སྦྱར་ཡ་ཡོད་རེད། སློབ་གྲྭ་ལེགས་པོ། སློབ་གྲྭ་ཡག་པོ། ཟེར་བ། ཤེས་ཡོན་གྱི་བདུད་རྩི་སྟེར་བའི་སློབ་གྲྭ་ཡག་པོ་ཞིག་ཏུ་བསྐྱོད་དེ། སློབ་གྲྭ་ཟེར་ཡ་དེ་ལ་རིང་རུ་བཏང་ནས་ཤེས་ཡོན་གྱི་བདུད་རྩི་སྦྱིན་པའི་སློབ་གྲྭ་ཡག་པོ། དགེ་རྒན་ཟེར་ཡ་དེ་ལ་ཡང་རིང་རུ་བཏང་བྱས་ནས་བཀའ་དྲིན་ཆེ་བའི་དགེ་རྒན་སེམས་བཟང་། ཨ་ནི་ག་རེ་ཟེར་དགོས་རེད། གྲོགས་པོ་ཟེར་མཁན་དེ་རིང་རུ་བཏང་ནས་མཛའ་བརྩེ་ཟབ་པའི་གྲོགས་པོ་འཆམ་པོ་ཟེར་ཡ་འདྲ་བོ། དེ་འདྲའི་བྱས་ནས་རིང་རུ་བཏང་སྟངས་འདི་ཁ་སང་ང་ཚོ་ཞུས་ཟིན་པ་དེ་གས་དེ་བེད་སྤྱོད་བཏང་བྱས་ནས་འགྲོ་ཡ་ཅིག་རེད། དེ་རིང་ང་ཚོ་ཡང་བསྐྱར་འདི་སྒང་ལ་སྦྱོང་བརྡར་ཕྲན་བུ་ཅིག་བྱེད་ཀྱི་ཡིན། ད་ལྟ་དེའི་སྔོན་ལ་ངས་དེ་སློབ་གྲྭ་དགེ་རྒན་གྲོགས་པོ་ཟེར་གསུམ་ཅིག་འདུག་ག། དེ་རིང་རུ་བཏང་པ་ཡིན་ན་ཁྱད་ཆོས་ཨ་འདྲས་སྦྱར་ནས་རིང་རུ་བཏང་ཡ་ཡོད་རེད་པ། ཁོར་ཡུག་ཤིན་ཏུ་མཛེས་པའི་སློབ་གྲྭ་ཟེར་ནས་རིང་རུ་བཏང་སོང་ང་། ད་སློབ་གྲྭ་རུ་བསྐྱོད་ཟེར་མཁན་དེ་གི་ཚིག་གྲུབ་དེ་རིང་རུ་བཏང་དུས་ག་འདྲས་བཏང་ཆོག་གི་རེད། ཁོར་ཡུག་ཤིན་ཏུ་མཛེས་པའི་སློབ་གྲྭ་རུ་བསྐྱོད་ཟེར་ནས་རིང་རུ་བཏང་ཆོག་གི་འདུག་བ། ད་ག་ནང་བཞིན་གྱི་དགེ་རྒན་ལབ་འདུག་ག། དེང་གི་བྱམས་སེམས་ཅན་གྱི་དགེ་རྒན་གྱིས་བསླབ་གནང་། དགེ་རྒན་གྱིས་བསླབས་སོང་ཟེར་ཡ་དེ་གཅིག་པུ་ཅིག་མ་ལབ་པ་བྱས་ནས་བྱམས་སེམས་ཅན་གྱི་དགེ་རྒན་གྱིས་བསླབས་སོང་འདུག་སེ་བེད་སྤྱོད་བཏང་ཆོག་གི་རེད་བ། གྲོགས་པོ་ཐུག་སོང་ལབ་ཡ་འདྲ་བོ། གྲོགས་པོ་ཐུག་ཟེར་ཡ་འདྲ་བོ་གསུམ་མ་གཏོགས་ལབ་ཡ་མེད་རྒྱུ་ཡིན་ན། སེམས་པ་བཟང་བའི་གྲོགས་པོ་ཐུག་སོང་། སེམས་པ་བཟང་བའི་གྲོགས་པོ་འཆམ་པོ་ཞིག་ཐུག་སོང་། འདུག་བྱས་ནས་ལབ་ཡ་ཡོད་རེད་བ། དེ་གས་དེ་ཁ་སང་སྔས་མ་བསླབ་གཞི་བཞི་པའི་སྐབས་ལ་ང་ཚོ་སྦྱོང་བརྡར་བྱས་པ་ནང་བཞིན་བྱས་ནས་ཡང་བསྐྱར་སྦྱོང་བརྡར་གནང་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་དེ་སྦྱོང་བརྡར་བྱེད་དུས་ཙམ་པ་ལ་སློབ་ཕྲུག་ལ་ཡ་དཀའ་ངལ་ཅིག་འཕྲད་སྲིད་ཀྱི་རེད། དཀའ་ངལ་དེ་ག་རེ་འཕྲད་སྲིད་ཀྱི་རེད་ལབ་པ་ཡིན་ན། ད་དེ་གས་དེ་མཐུན་འགྱུར་བྱེད་སྟངས་དང་མིང་ཚིག་མ་འདང་ཡ་དཀའ་ངལ་ཅིག་འཕྲད་ཡོང་དུས། དེ་དགེ་རྒན་ངོས་ནས་ཐབས་ལམ་ཅིག་ག་རེ་སྟོན་དགོས་རེད་ལབ་ན། མཐུན་སྦྱོར་བྱས་ནས་ཚིག་མང་པོ་ཞེ་པོ་ཅིག་སྤྲད་བཞག་ནས་ཁོ་རང་ཚོ་ལ་སྒྲུག་བཅུག་ནས་སྦྱར་བཅུག་དགོས་རེད། དེ་རིང་ང་ཚོ་སྦྱར་གྱི་ཡིན་ད་དེ། ལགས་སེ། ད་འདི་ནང་ལོགས་ལ་ཡ། ཁྱད་ཆོས་ལྔ་དང་མིང་ཚིག་ལྔ་ཅིག་བཞག་ཡོད་རེད། དེ་སོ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 ་ཕར་སྦྱར་བཞག་ཡ་རེད། བཀོད་དབྱིབས་ལེགས་པའི་ཟེར་ཡ་དེ་ག་བ་ལ་སྦྱར་གྱི་ཡིན་པ། དཀར་ཞིང་མཛེས་པའི་ཟེར་ཡ་དེ་ག་རེ་ལ་སྦྱར་གྱི་ཡིན་པ། མཛའ་ཞིང་བརྩེ་བ་ཟེར་བའི་ཟེར་ཡ་དེ་ག་བ་ལ་སྦྱར་ཡ་ཡིན་པ། སེམས་ཤུགས་ཆེ་བའི་ཟེར་ཡ་དེ་ག་རེ་སྦྱར་ཡ་ཡིན་པ། ཤེས་ཡོན་གྱིས་ཕྱུག་པ་ཟེར་ཡ་དེ་ག་བ་ལ་སྦྱར་ཡ་ཡིན་པ། དེ་གས་དེ་སོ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 ་སྦྱར་ཡ་རེད། དཔེར་ན་ཆ་བཞག་ཡིན་ན་ཤེས་ཡོན་གྱིས་ཕྱུག་པའི་ཟེར་ཡ་འདྲ་པོ་ཆ་བཞག་པ་ཡིན་ན། སློབ་སྤྱི་ལ་ཡང་གོ་ཆོག་གི་རེད། སློབ་ཕྲུག་ལ་ཡང་གོ་ཆོག་གི་རེད། དགེ་རྒན་ལ་ཡང་གོ་ཆོག་གི་རེད་པ། རེད་མ་རེད། དཀར་ཞིང་མཛེས་པ་ཟེར་ཡ་དེ་ཡ་ཨ་ནི་ག་རེ་ཟེར་དགོས་རེད། གངས་རི་ལ་ཡང་གོ་ཆོག་གི་འདུག་བ། དེ་སློབ་གྲྭ་ལ་ཡང་ཕལ་ཆེར་གཅིག་བྱས་ན་གོ་མ་ཆོག་ཡ་མེད་སྐྱོ་འདྲ་པོ་ཅིག་ཡོད་རེད། མཛའ་ཞིང་བརྩེ་བའི་ཟེར་ཡ་དེ་ཡ་སེམས་ཤུགས་ཆེ་བའི་ཟེར་ཡ་དེ་ཡ་སློབ་སྤྱི་དང་དགེ་རྒན་དང་སློབ་ཕྲུག་དང་ག་བ་ཡིན་ནའི་གོ་ཆོག་གི་འདུག་བ། བྱས་ཙང་ཁྱད་ཆོས་དེ་གས་དེ་ཅིག་རྣམ་པ་ཐམས་ཅད་དུ་མིང་ཚིག་དེ་དང་མཉམ་དུ་མ་གཏོགས་འགྲོ་གི་མ་རེད་ཟེར་ཡ་དེ་འདྲ་ཡོད་མ་རེད་བ། དེ་འདྲ་ཡིན་ཙང་ཁྱད་ཆོས་དེ་འདྲའི་མང་པོ་སྦྱང་ཡ་གལ་ཆེན་པོ་ཡོད་རེད། ད་དེ་གས་དེ་དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན། དཔེར་ན་བཀོད་དབྱིབས་ལེགས་པའི་སློབ་གྲྭ། དཀར་ཞིང་མཛེས་པའི་གངས་རི། མཛའ་ཞིང་བརྩེ་བའི་སློབ་གྲོགས། སེམས་ཤུགས་ཆེ་བའི་སློབ་སྤྱི། ཤེས་ཡོན་གྱིས་ཕྱུག་པའི་དགེ་རྒན་བྱས་ནས་ལབ་འདུག་ག། ད་དེ་གས་དེ་ལབ་ཚར་བའི་གཞུག་གུ་དེ་ལ་ཡ། ད་ང་རང་ཚོ་ཁེ་ཕན་ཅིག་ག་རེ་ཡོད་རེད་ལབ་ཡིན་ན། ད་གིན་སློབ་གྲྭ་རུ་བསྐྱོད་ཡོད་ཟེར་ཡ་འདྲ་པོ་ཅིག་ཡིན་ན། དེའི་གི་ཚབ་དེ་ལ་ཡ་བཀོད་དབྱིབས་ལེགས་པའི་སློབ་གྲྭ་རུ་བསྐྱོད་ཡོད་ཟེར་ཡ་འདྲ་པོ། གངས་རི་མཐོང་སོང་ཟེར་ཡ་འདྲ་པོ་ཅིག་མ་གཏོགས་ལབ་ཡ་ཡིན་མེད་ན། དཀར་ཞིང་མཛེས་པའི་གངས་རི་མཐོང་སོང་ཟེར་ཡ་འདྲ་པོ། ཨ་ནི་སློབ་ཕྲུག་ཞིག་སློབ་ཕྲུག་གིས་ཨ་ནི་ག་རེ་ཟེར་དགོས་རེད། གནང་སོང་ཟེར་ཡ་འདྲ་པོ་ཅིག་ཡིན་ན། མཛའ་ཞིང་བརྩེ་བའི་སློབ་གྲོགས་ཀྱིས་གནང་སོང་ཟེར་ཡ་འདྲ་པོ་དང་། སློབ་སྤྱི་གིས་བཀའ་སློབ་གནང་སོང་དེ་ག་རེ་ཟེར་དགོས་རེད། གསུང་བཤད་གནང་སོང་ཟེར་ཡ་འདྲ་པོ་ཅིག་ཡིན་ན། སེམས་ཤུགས་ཆེ་བའི་སློབ་སྤྱི་གིས་གསུང་བཤད་གནང་སོང་ཟེར་ཡ་འདྲ་པོ། ཤེས་ཡོན་གྱིས་ཕྱུག་པའི་དགེ་རྒན་གྱིས་བསླབ་གནང་སོང་ཟེར་ཡ་འདྲ་པོ། དེ་འདྲས་བྱས་ནས་བེད་སྤྱོད་བྱེད་ཆོག་གོ། ཁྱད་མཚར་རེད་བ། དེ་ཡང་བསྐྱར་ཡང་བསྐྱར་སྦྱོང་བརྡར་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཡོད་རེད། ད་དེ་གིས་མཚོན་ནས་ཁྱེད་རང་རང་གི་ངོས་ནས་གངས་རི་ཟེར་མཁན་དེ་རིང་རུ་བཏང་། སློབ་གྲྭ་ཟེར་མཁན་དེ་རིང་རུ་བཏང་། དགེ་རྒན་ཟེར་ཡ་དེ་རིང་རུ་བཏང་། སློབ་གྲོགས་ཟེར་ཡ་དེ་རིང་རུ་བཏང་བྱས་ནས་ཨ་ནི་དེ་སྦྱོང་བརྡར་ཁ་ཤས་ཤིག་གནང་དང་། དཔེར་ན་གངས་རི་ལ་གསུམ་བཞི་ཞིག་བྲིས། སློབ་གྲྭ་ལ་གསུམ་བཞི་ཞིག་བྲིས། དགེ་རྒན་ལ་གསུམ་བཞི་ཞིག་བྲིས། སློབ་གྲོགས་ལ་གསུམ་བཞི་ཞིག་བྲིས་གནང་དང་། དཔེར་ན་དགེ་རྒན་འདྲ་བོ་ཅིག་ཡིན་ན་སེམས་ཤུགས་ཆེ་བའི་དགེ་རྒན། ལྷག་བསམ་རྣམ་པར་དག་པའི་དགེ་རྒན། བཀའ་དྲིན་ཤིན་ཏུ་ཆེ་བའི་དགེ་རྒན། སློབ་མ་ལ་བརྩེ་བ་ཟབ་པའི་དགེ་རྒན་ཟེར་ཡ་འདྲ་བོ་དེ་འདྲའི་བྱས་ནས་གང་མང་མང་ཅིག་བྲིས་ཡག་གི་འབད་བརྩོན་བྱེད་དགོས་རེད་ལ། ཨ་ནི་ཁ་ནས་ཨ་ནི་སློབ་གྲྭ་འཛིན་གྲྭ་འདྲ་བོ་ཅིག་ཡིན་ན་ཁ་ནས་དེ་འདྲའི་མང་ཙམ་ཅིག་ལབ་ཡག་གི་ཨ་ནི་སྦྱོང་བརྡར་གནང་བ་ཡིན་ན་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ལགས་སེ། ཡང་བསྐྱར་སྦྱོང་བརྡར་ཅིག་བྱས་པ་ཡིན་ན་བྱ་བའི་ཁྱད་ཆོས་ལྡན་པའི་ཐོག་ནས་སྦྱོང་བརྡར་ཅིག་བྱེད་ཀྱི་ཡིན། དེ་ཡང་དང་པོ། རིགས་ལམ་ལེགས་པོར་བསླབས་པས་གཅིག་བྱས། ལག་ཏུ་ས་སྨྱུག་ཐོགས་པས་གཉིས་བྱས། དཔེ་ཁུག་རྒྱབ་ཏུ་ཁུར་བས་གསུམ་བྱས། སྒྲ་སྙན་གཏོང་སྟངས་མཁས་པས་བཞི་བྱས། སློབ་གྲྭ་གཙང་མ་བཟོ་བས་བྱས་ནས། འདི་འདྲས་བྱས་ནས་ག་རེ་ཟེར་དགོས་རེད་པས་ནི། ཁྱད་ཆོས་མི་འདྲ་བ་ལྔ་པོ་དེ་ལ་ཡ་རང་རང་དང་མཐུན་པའི་ཨ་ནི་མིང་ཚིག་མི་འདྲ་བ་ལྔ་དེ་སྦྱར་ན་ག་རེ་ག་རེ་སྦྱར་ས་རེད། དེ། རིགས་ལམ་ལེགས་པོར་བསླབས་པའི་ཆོས་དགེ། ལག་ཏུ་ས་སྨྱུག་ཐོགས་པའི་དགེ་རྒན། དཔེ་ཁུག་རྒྱབ་ཏུ་ཁུར་བའི་སློབ་ཕྲུག། སྒྲ་སྙན་གཏོང་སྟངས་མཁས་པའི་ཟློས་དགེ། སློབ་གྲྭ་གཙང་མ་བཟོ་བའི་གད་པ། འོ་འདུག་སེ་བྱས་ནས་སྦྱར་ཡ་འདུག་བ། ད་སྦྱར་བ་ཡིན་ན་ད་བེད་སྤྱོད་ག་འདྲས་བཏང་དགོས་ཡོད་མེད་དེ་ད་གིན་ངས་ཞུས་པ་ནང་བཞིན་དེ་གས་དེ་ཚིག་གྲུབ་ནང་ལ་བེད་སྤྱོད་བཏང་ཡ་རེད། དེ་ཡིན་ཙང་ད་མང་པོ་བྱས་ནས་ཆོས་དགེ་ཟེར་ཡ་དེ་ལ་རིགས་ལམ་ལེགས་པོར་བསླབས་པའི་ཆོས་དགེ། རེད་བ། ཨ་ནི་ནང་ཆོས་ངོ་སྤྲོད་གནང་བའི་ཆོས་དགེ། ཨ་ནི་གཟིམ་ཤམ་དམར་པོ་མཆོད་པའི་ཆོས་དགེ། ལག་ཏུ་ཕྲེང་བ་ཐོགས་པའི་ཆོས་དགེ། མི་ཚེ་གི་མདུན་ལམ་སྟོན་པའི་ཆོས་དགེ། རེད་བ། ཨ་ནི་སློབ་ཕྲུག་ལ་ཨ་ནི་ནང་ཆོས་ཀྱི་གོ་རྟོགས་ལེགས་པོ་སྤེལ་བའི་ཆོས་དགེ་ཟེར་བྱས་ནས་ད་ཆོས་དགེ་ཟེར་ཡ་དེ་གཅིག་པུ་གཅིག་ལ་ག་ཚོད་སྦྱར་སྦྱར་མར་སྦྱར་བྱས་ནས་འགྲོ་ཡ་དེ་གལ་ཆེན་པོ་ཞེ་པོ་ཡོད་རེད། ཨོ་ཡ། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་རང་གི་ངོས་ནས་ཆོས་དགེ་དང་། ཟློས་དགེ་དང་སློབ་སྤྱི་དང་བོད་དགེ། ཁོ་ཚོ་དགེ་རྒན་ཁག་མི་འདྲ་བ་བཞི་དེ་ལ་ཁྱེད་རང་གི་ངོས་ནས་མི་འདྲ་བ་དེ་འདྲའི་གསུམ་ཙམ་བཞི་ཙམ་སྦྱར་ནས་ཁྱེད་རང་གི་རིང་རུ་བཏང་གི་འབད་བརྩོན་གནང་དང་། རེད་བ། ལགས་སེ། ད་འདི་ཤེས་ན་ཕན་ཐོགས་ག་རེ་ཡོད་རེད་ལབ་པ་ཡིན་ན། ཕན་ཐོགས་ག་རེ་ཡོད་རེད་ལབ་པ་ཡིན་ན། ད་གིན་དང་པོ་དང་པོ་དེ་ལ་ང་ཚོ་དགེ་ཆེ་ལགས་ཀྱིས་གནང་སོང་ཟེར་ཡ་དེ་མ་གཏོགས་མེད་པ། ད་ང་ཚོ་ཚིག་གྲུབ་ནང་ལ་བྲིས་ཡོང་དུས་ཙམ་པ་ལ་དགེ་ཆེ་ཟེར་ཡ་དེ་ལ་ག་རེ་སྦྱར་ཤེས་དགོས་རེད་ལབ་ན། ཁྱད་ཆོས་སྔ་མ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ལྡན་པའི་ཁྱད་ཆོས་སྔ་མ་དེ་སྦྱར་ཤེས་པ་ལ་བརྟེན་ནས་ད་དགེ་ཆེ་ལགས་ཀྱིས་གནང་སོང་ཟེར་བྱས་ནས་མ་ལབ་པ་བྱས་ནས་སེམས་ཤུགས་ཆེ་བའི་དགེ་ཆེ་ལགས་ཀྱིས་གནང་སོང་། འདུག་སེ་ལབ་ཐུབ་ཀྱི་ཡོད་རེད། འདུག་སེ་བྲིས་ཐུབ་ཀྱི་ཡོད་རེད། གྲོགས་མོ་ཡིས་བཤད་སོང་ཟེར་བྱས་ནས་མ་ལབ་པ་བྱས་ནས། ངའི་བརྩེ་བའི་གྲོགས་མོ་ཡིས་བཤད་སོང་ཟེར་བྱས་ནས་ལབ་བྱས་ནས། ངའི་དང་བརྩེ་བའི་གྲོགས་མོ་ཟེར་ཡ་དེ་ཚོ་བརྩེ་བའི་ཟེར་ཡ་དེ་ཚོ་ཐོད་པ་བརྒྱབ་བྱས་ནས་ངའི་བརྩེ་བའི་གྲོགས་མོ་ཡིས་བཤད་སོང་། འོ་འདུག་སེ་བྱས་ནས་སྦྱོང་བརྡར་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡོད་རེད། འོ་ཡ། ད་དེ་ཡང་བསྐྱར་ངས་དེ་གལ་ཆེན་པོ་ཡིན་ཙང་གལ་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་རྒྱལ་ཚབ་ཟེར་ལབ་རེད་བ། དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ཅིག་ཤེས་རོགས་བྱས་སོང་ན། ད་གཞན་པ་ཚང་མ་ལས་སླ་པོ་ཞེ་པོ་ཆགས། ཚིག་གྲུབ་བྲིས་ཀྱི་ཡིན་ནའི་རིང་པོ་སྙན་པོ། རྩོམ་བྲིས་ཀྱི་ཡིན་ནའི་རིང་པོ་སྙན་པོ། སྒྱུ་རྩལ་ལྡན་པ་ཞེ་པོ་ཡག་པོ་ཅིག་བྲིས་ཐུབ་ཀྱི་རེད། ད་དཔེར་ན་ཆ་བཞག་གི་ཡིན་ན་འདི་ནང་ལ་ངས་དཔེ་མཚོན་གཉིས་བཞག་ཡོད། རྒན་ལགས་ཟེར་ཡ་ཅིག་དང་རྔན་པ་ཟེར་ཡ་ཅིག་གཉིས་བཞག་འདུག་ག། ད་དེ་ལ་རྒན་ལགས་ཟེར་མཁན་དེ་རིང་རུ་གཅིག་བཏང་དང་། རྔན་པ་ཟེར་མཁན་དེ་རིང་རུ་གཅིག་བཏང་དང་། ཁྱད་ཆོས་སྔ་མ་དང་ཕྱི་མ་གཉིས་ཀ་ལ་སྦྱར་ཐུབ་ཀྱི་ཡོད་ན་སྦྱར། སྦྱར་དགོས་ཡ་མེད་པ་ཡིན་ན་མ་སྦྱར། དཔེར་ན་རྒན་ལགས་ཟེར་ཡ་དེ་རིང་རུ་བཏང་ནས་ག་རེ་བཏང་ཤག་ཟེར་ན། ལྷག་བསམ་ཆེ་བའི་རྒན་ལགས་ཟེར་ལབ་འདུག་ག། རྔན་པ་ཟེར་མཁན་དེ་རིང་རུ་བཏང་ནས་ག་རེ་ལབ་ཤག་ཟེར་ན། སློབ་མ་དགའ་བའི་རྔན་པ་མང་པོ་ཟེར་ལབ་འདུག་ག། ད་དེ་ལ་ཁྱད་ཆོས་སྦྱར་ནས། ད་དེ་ནི་ཡིན་ན་ཁེ་ཕན་ག་རེ་ཡོད་རེད་ལབ་པ་ཡིན་ན། ད་ལྷག་བསམ་ཆེ་བའི་རྒན་ལགས་ཟེར་ཡ་དེ་རིང་རུ་བཏང་རེད། སློབ་མ་དགའ་བའི་རྔན་པ་མང་པོ་ཟེར་ཡ་དེ་རིང་རུ་བཏང་རེད། ད་ང་ཚོ་ཚིག་གྲུབ་ཅིག་བཟོས་ཡོང་དུས་ཙམ་པ་ལ་འདི་གཉིས་དེ་བེད་སྤྱོད་བཏང་པ་ཡིན་ན་ཚིག་གྲུབ་རིང་པོ་ཞིག་བཟོས་ཐུབ་ཀྱི་ཡོད་རེད། ལྷག་བསམ་ཆེ་བའི་རྒན་ལགས་ཀྱིས་སློབ་མ་དགའ་བའི་རྔན་པ་མང་པོ་གནང་སོང་ཟེར། ད་ལྟ་ང་ཚོ་འཛིན་གྲྭ་བཞི་པ་ལྔ་པ་ཟེར་ན་ད་དེང་སང་འཛིན་གྲྭ་བཞི་པ་ལྔ་པ་འདྲ་ཅིག་རེད་འདུག། སྤྱིར་བཏང་ང་ཚོ་བྱས་ན་འདི་ཚོ་འཛིན་གྲྭ་གཉིས་པ་གསུམ་པ་འདྲ་བ་ལ་ཤེས་དགོས་ཡ་ཅིག་རེད། ད་བཞི་པ་ལྔ་པ་དྲུག་པ་འདྲ་བ་སྤུ་གུ་དེ་གས་ཀྱིས་འདི་འདྲས་གང་མང་མང་ཅིག་བྲིས་ཡ་གི་ཤུགས་ཤིག་བརྒྱབ་པ་ཡིན་ན། རེད་པ། དེ་འདྲས་འདྲ་བོ་གི་ཚིག་གྲུབ་དེ་འདྲས་400 500ཅིག་བྲིས་བཞག་པ་ཡིན་ན། ད་ང་ཚོ་དཀོན་མཆོག་འཛིན་གྲྭ་བདུན་པ་བརྒྱད་པ་དེ་འདྲ་སླེབས་ཡོང་དུས་ཙམ་པ་ལ་ཅིག་ཡི་གེ་བྲིས་ཡ་ལ་ད་དཀའ་ལས་ཆེ་མེད་མཁན་ཅིག་ཆགས་འགྲོ་གི་རེད། དངོས་གནས་དྲང་གནས་ཆགས་འགྲོ་གི་རེད། ད་ལྟ་ང་ཚོ་དྲང་པོ་དྲང་རྐྱང་བཤད་པ་ཡིན་ན། ནང་ཚགས་བྱས་ནས་ཞུས་པ་ཡིན་ན། འཛིན་གྲྭ་12་མར་ཐོན་པ་ཡིན་ན་ཡང་དྲང་པོ་བཤད་ན་ཚིག་གྲུབ་ཅིག་བཟོ་དགོས་ཟེར་ན་དཀའ་ལས་ག་ཚོད་ཅིག་ཡོད་རེད། ཨ་ནི་དགོངས་ཞུ་ཅིག་བྲིས་དགོས་ཟེར་ན་དཀའ་ལས་ག་ཚོད་ཅིག་ཡོད་རེད། དེ་གས་ཚང་མ་ལ་ང་ཚོ་གི་འཐུས་ཤོར་རེད་པ། ད་དེ་གས་ཀྱི་ཐབས་ལམ་ད། ཐབས་ལམ་སྔོན་མ་དེ་གི་འགྲིག་གི་མེད་པ་ཡིན་ན། ད་ཐབས་ལམ་འདི་འདྲས་ཅིག་བེད་སྤྱོད་བཏང་བྱས་ནས་ང་ཚོ་གཅིག་ཕྱིན་པ་ཡིན་ན། གཅིག་སྦྱོང་བརྡར་ཅིག་བྱས་པ་ཡིན་ན། ཨ་ནི་བཤད་ཡས་དེ་ཉུང་སུ་བྱས། སློབ་ཕྲུག་གི་བྱེད་ཡས་དེ་མང་སུ་བྱས་ནས་ང་ཚོ་གི་ཐབས་ལམ་འདི་འདྲས་ཅིག་བེད་སྤྱོད་བཏང་པ་ཡིན་ན། གཅིག་བྱས་ན་ཏན་ཏན་རང་ཡར་རྒྱས་འགྲོ་གི་རེད་པ། ང་ཚོ་ཤུགས་ཤིག་རྒྱག་ན་ཏན་ཏན་རང་དཀའ་ལས་ཡོད་རེད་པ། དཀའ་ལས་ཡོད་རེད། ཁོར་ཡུག་དང་ད་ཅིག་གང་ཅིའི་ཆ་ནས་འགལ་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད། མཐུན་རྐྱེན་དེ་ཞེ་དྲག་གི་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་། ཐབས་ལམ་འདི་འདྲས་ཅིག་ནས་བརྒྱུད་ནས་ང་ཚོ་གཅིག་བྲིས་ཀྱིན་བསྡད་པ་ཡིན་ན་ཏན་ཏན་རང་ཡར་རྒྱས་འགྲོ་གི་རེད། ཡང་བསྐྱར་ངས་ཀྱི་དཔེ་བརྗོད་འདི་འདྲས་མར་ཁ་ཤས་ཅིག་མར་ཞུ་གི་ཡིན། དེ་གས་དེ་ཁ་སང་ང་ཚོ་བསླབ་གཞི་བཞི་པའི་གི་སྐབས་ལ་ངས་འདི་ངོ་སྤྲོད་ཅིག་ཞུས་པ་ཡིན་པ། དཔལ་དོན་གྲུབ་རྒྱལ་གྱིས་བརྩམས་པའི་ལང་ཚོའི་རྦབ་ཆུ་གི་ནང་ལོགས་ལ་ཡང་སྔོ་ཞིང་བསངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད་ཟེར་ནས། ད་དར་ཞིང་རྒྱས་པའི་ལུས་པོ་དང་དཔའ་ཞིང་བརྟན་པའི་སྙིང་སྟོབས་དང་ཟེར་ཡག་གི་ཁྱད་ཆོས་མང་པོ་སྦྱར་བྱས་ནས་ང་ཚོ་སྦྱངས་པ་ཡིན་པ། དེ་གས་དེ་བེད་སྤྱོད་བཏང་ནས་ཚིག་གྲུབ་ནང་ལ་བེད་སྤྱོད་བཏང་དང་། ངས་འདི་ནང་ལོགས་དཔེ་མཚོན་གཅིག་ལ་ཡ། སྔོ་ཞིང་བསངས་པའི་ནམ་མཁའ་དང་དྲོ་ཞིང་འཇམ་པའི་ཉི་འོད་གཉིས་དེ་ལབ་ཡོད་རེད། དེ་གཉིས་དེ་ཚིག་གྲུབ་ནང་ལ་བེད་སྤྱོད་བཏང་པ་ཡིན་ན་འདུག་སེ་བཏང་ཡ་མི་འདུག་པས། སྔོ་ཞིང་བསངས་པའི་ནམ་མཁའ་ནས་དྲོ་ཞིང་འཇམ་པའི་ཉི་འོད་ཤར། འདུག་སེ་བྱས་ནས་བེད་སྤྱོད་བཏང་ཡ་ཡོད་རེད། ནམ་མཁའ་ནས་ཉི་མ་ཤར་ཟེར་ཡ་དེ་ནི་མ་ཡིན་པ་བྱས་ནས། ད་དེ་ལ་སྙན་པོ་ཞེ་པོ་ཆགས་མ་སོང་། སྔོ་ཞིང་བསངས་པའི་ནམ་མཁའ་ནས་དྲོ་ཞིང་འཇམ་པའི་ཉི་འོད་ཤར་སོང་། སྔོ་ཞིང་བསངས་པའི་ནམ་མཁའི་དབྱིངས་ནས་དྲོ་ཞིང་འཇམ་པའི་ཉི་འོད་ཤར་བ་དེའི་ཚེ། ཨ་ནི་དཔེ་དེ་ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་གི་སྟེང་དུ་ཨ་ནི་ག་ཚོད་སློབ་ཕྲུག་རྣམས་དགའ་དགའ་སྤྲོ་སྤྲོའི་ངང་རྩེད་མོ་ལ་རོལ་བཞིན་འདུག་ད་འདུག་སེ་བྱས་ནས་བྲིས་པ་ཡིན་ན་ང་ཚོ་དཔེ་དེ་ཁ་སོ་བ་རེད་པས་ནི། ཚིག་གྲུབ་རིང་པོ་འབྲི་གི་མི་འདུག་ཟེར་བའི་གི་དཀའ་ངལ་དེ་ལྡོག་འགྲོ་གི་རེད། དེ་ཚོ་དཀའ་ངལ་ཆུང་ཆུང་རེད། ཚིག་གྲུབ་སྙན་ངག་ཡག་པོ་འབྲི་གི་མི་འདུག་ཟེར་ཡ་གི་དཀའ་ངལ་དེ་ཚོ་ཡང་ལྡོག་འགྲོ་གི་རེད། ད་ནི་སྙན་པོ་ཞེ་པོ་ཅིག་དང་འཇམ་པོ་ཞེ་པོ་ཅིག་བྲིས་ཐུབ་ཡ་ཅིག་ཆགས་འགྲོ་གི་རེད་པ། ཡང་བསྐྱར་ངས་དཔེ་མཚོན་ཅིག་ཞུས་ན། ཡ། དཔེར་ན་ཡངས་ཤིང་རྒྱ་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག་བྱས་ནས་ཡོད་པ། ལང་ཚོའི་རྦབ་ཆུ་ནང་ལ། ཡངས་ཤིང་རྒྱ་ཆེ་བའི་ས་གཞི་དང་མཛེས་ཤིང་སྡུག་པའི་མེ་ཏོག་གཉིས་དེ་ཚིག་གྲུབ་ནང་ལ་བེད་སྤྱོད་བཏང་པ་ཡིན་ན། ཡངས་ཤིང་རྒྱ་ཆེ་བའི་ས་གཞིའི་ངོས་སུ། ཨ་ནི་ག་སོ་རེད། མཛེས་སུ་སྡུག་པའི་མ་རེད། མཛེས་ཤིང་སྡུག་པའི་མེ་ཏོག་སྐྱེས་བྱས་ནས་གང་ལྟར་འོ་དེ་གས་དེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད། ཡང་བསྐྱར་འདི་ནང་ལོགས་ལ་འཇིགས་པ་མེད་པའི་སྙིང་ཞུམ་པ་མེད་པའི་དཔའ་ཟེར་ནས་ཡོད་པ། ལང་ཚོའི་རྦབ་ཆུ་ནང་ལ། དེ་གས་དེ་ཡང་ང་ཚོ་ཚིག་གྲུབ་ནང་ལ་བེད་སྤྱོད་བཏང་པ་ཡིན་ན། ཞུམ་པ་མེད་པའི་དཔའ་བོས་འཇིགས་པ་མེད་པའི་སྙིང་སྟོབས་ལ་བརྟེན་ནས་ངོ་རྒོལ་གནང་སོང་ལབ། དཔའ་བོས་ངོ་རྒོལ་གནང་སོང་ཟེར་ཡ་འདྲ་བོ་ཅིག་ལབ་ཡ་ཡིན་ན། དེ་ལ་ཞུམ་པ་མེད་པའི་དཔའ་བོས་འཇིགས་པ་མེད་པའི་སྙིང་སྟོབས་ལ་བརྟེན་ནས་ངོ་རྒོལ་གནང་སོང་། འདུག་སེ་བྱས་ནས་བྲིས་ཆོག་གི་འདུག་ཨ། མི་འདུག་གས། ད་ག་ནང་བཞིན་གྱི་མཛེས་ཤིང་འཕྱོ་བའི་རྒྱན། སྙན་ཞིང་འཇེབས་པའི་གླུ་ལབ་ཡོད་པ། ལང་ཚོའི་རྦབ་ཆུ་ནང་། ད་དེ་གས་དེ་བེད་སྤྱོད་བཏང་པ་ཡིན་ན། མཛེས་ཤིང་འཕྱོ་བའི་རྒྱན་སྤྲས་པའི་བུ་མོ་ཞིག་གིས་སྙན་ཞིང་འཇེབས་པའི་གླུ་ལེན་བཞིན་འདུག་སྟེ། ལས་སླ་པོ་ཞེ་པོ་ཅིག་གི་ཐོག་ནས་སྙན་པོ་ཞེ་པོ་ཅིག་བྲིས་ཐུབ་ཀྱི་རེད། བུ་མོ་ཞིག་གིས་གླུ་ལེན་གྱི་འདུག་ལབ་ཡ་དེ་རེད་བ། དེ་ལ་ལབ་སྟངས་དེ་ལ་མཛེས་ཤིང་འཕྱོ་བའི་རྒྱན་སྤྲས་པའི་བུ་མོ་ཞིག་གིས་སྙན་ཞིང་འཇེབས་པའི་གླུ་ལེན་བཞིན་འདུག་འདུག་སེ་བྲིས་ཐུབ་ཀྱི་ཡོད་རེད་ད། ད་དེ་འདྲ་ཡིན་ཙང་ངས་འདི་ནས་མར་ལ་ཡ་མིང་ཚིག་ཁ་ཤས་ཅིག་མར་ཁྱད་ཚིག་ཁ་ཤས་ཅིག་མར་ངོ་སྤྲོད་ཞུ་གི་ཡིན། ཨ་ནི་སོ་སོའི་རང་གི་ངོས་ནས་དེ་གས་དེ་ལ་བེད་སྤྱོད་བཏང་པའི་ཐོག་ནས་ཚིག་གྲུབ་གང་མང་མང་ཅིག་བཟོ་ཡ་དང་། སྙན་པོ་བཟོ་ཡ། རིང་པོ་བཟོ་ཡ། ཨ་ནི་ག་ཟེར་དགོས་རེད། མང་པོ་བཟོ་ཡ་གི་ཐབས་ལམ་སོ་སོ་གི་བེད་སྤྱོད་བཏང་བྱས་ནས་མང་ཙམ་བྲིས་རོགས་གནང་། དཔེར་ན་གོམས་ཤིང་འདྲིས་པ། སྔོ་ཞིང་བསངས་པ། དཀར་ཞིང་མཛེས་པ། ད་ད་ག་ནང་བཞིན་གྱི་སོ་སོ་ག་རེ་དགོས་ཡ་ཡོད་པ་དེ་ཚུར་ལེན་ནས་དཔེ་བརྗོད་བྲིས་རོགས་གནང་། དཀར་ཞིང་མཛེས་པའི་གངས་རི་གི་རྩེ་ནས་ཉི་འོད་ཤར་སོང་ཟེར་ཡ་འདྲ་བོ་རེད་བ། ད་ག་ནང་བཞིན་གྱི་གནག་ཅིང་སྣུམ་པ། འཕར་ཞིང་ལྡིང་བ། ཚ་ཞིང་དྲོ་བ། ཆགས་ཤིང་ཞེན་པ། རྟེན་ཅིང་འབྲེལ་བ། འཇིགས་ཤིང་སྐྲག་པ། གཡོ་ཞིང་འདར་བ། ཨ་ནི་གཡོ་ཞིང་འགུལ་བ། ཕྲ་ཞིང་ལྡན་པ། ནི་མཛའ་ཞིང་བརྩེ་བ། དགའ་ཞིང་བརྩེ་བ། སྙན་ཞིང་འཇེབས་པ། དེ་ཚོ་ཚིག་དེ་ཚོ་དཔེ་ཡག་པོ་ཡོད་རེད། མཛེས་ཤིང་མཚར་བ། མགྱོགས་ནས་མྱུར་དུ། བདེ་ཞིང་སྐྱིད་པའི། འདི་ལ་ཚོར་བ་ཞིག་དང་བྲིས་ཚར་ཤག་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་དར་ཞིང་རྒྱས་པ། དྲང་ཞིང་ལྡན་པ། དབུལ་ཞིང་ཕུང་བ། དལ་ཅིང་ལྷོད་པ། སྐྱོ་ཞིང་ཞུམ་པ། འབད་ཅིང་བརྩོན་པ། རྐྱང་ཞིང་གྲུང་བ། ཚ་ཞིང་སྲེག་པ། གྲང་ཞིང་བསིལ་བ། སྒམ་ཞིང་བརླིང་བ། དྭངས་ཤིང་བསིལ་བ། དཀར་ཞིང་མཛེས་པ། མཛེས་ཤིང་སྡུག་པ། ཡངས་ཤིང་རྒྱ་ཆེ་བ། མཐོ་ཞིང་བརྗིད་པ། ཟབ་ཅིང་རྒྱ་ཆེ་བ། སྲ་ཞིང་མཁྲེགས་པ། ཡངས་ཤིང་གཡོ་བ། འབྱོར་ཅིང་ཕྱུག་པ། འཕེལ་ཞིང་རྒྱས་པ། བརླན་ཞིང་ལྐུགས་པ། ཞི་ཞིང་དུལ་བ། ཞི་ཞིང་འཇམ་པ། ཁྲོ་ཞིང་གཏུམ་པ། དེ་གའི་ཚིག་ཞེ་པོ་ཡག་པོ་ཡོད་རེད། སྲུང་ཞིང་སྐྱོབ་པ། གུས་ཤིང་བཀུར་བ། ནོར་ཞིང་འཁྲུལ་བ། ནོར་ཞིང་ཕྱུག་པ། ལྷུན་གྱིས་སྟུག་པ། དགའ་ཞིང་མགུ་བ། བརྗིད་ཅིང་རྔམ་པ། སྲ་ཞིང་འཐས་པ། འདུག་ག། འོ་དེ་གས་ཀྱི་ཚིག་དེ་གས་དེ་ཁྱེད་རང་གི་འབྲི་དེབ་ནང་ལ་མར་བྲིས་ཤོག་ཉ། ཨ་ནི་རྩོམ་ཡིག་བྲིས་འོང་དུས་ཙམ་པ་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། རེད་པ། ད་དེ་གས་དེ་ངས་བེད་སྤྱོད་བཏང་པའི་ཐོག་ནས་ང་རང་ཚོ་རྩོམ་ཡིག་ནང་ལོགས་ལ་བེད་སྤྱོད་ག་འདྲས་བཏང་གི་ཡོད་མེད་ངས་དཔེ་མཚོན་ཅིག་ཞུ་གི་ཡིན། ཁ་སང་ང་ཚོ་འདི་ངས་ཉིན་ཐོ་གཅིག་གི་དཔེ་བརྗོད་ཀྱི་ཐོག་ནས་ཁྱད་ཆོས་སྦྱར་སྟངས་བེད་སྤྱོད་བཏང་པའི་ཐོག་ནས་ཉིན་ཐོ་བྲི་སྟངས་ཤིག་འགྲོ་ཡིན་པ། འདི་ངས་དེ་རིང་དེ་ལས་རིང་རུ་བཏང་བྱས་ནས་དེ་རིང་གི་ཐབས་ལམ་དེ་བེད་སྤྱོད་བཏང་ནས་ཁ་སང་གི་ཉིན་ཐོ་དེ་ཏོག་ཙམ་ཡག་རུ་བཏང་ཡ་དང་སྙན་རུ་བཏང་ཡ་དང་ཨ་ནི་རིང་རུ་བཏང་གི་ཡིན་ད། ཁ་སང་ང་ཚོ་ཉིན་ཐོ་ནང་ལ་དང་ཐོག་དེ་ག་རེ་བྲིས་རེད་ལབ་ན། དེ་རིང་ཞོགས་པ་ངའི་ཨ་མ་ལགས་ཉལ་ཁྲི་མཐོན་པོ་དེ་ནས་མར་བབས་ཏེ་མ་ཎི་སྐད་ཆུང་ཆུང་ཞིག་བཏོན་ནས་ང་ཚོའི་མཆོད་ཁང་གྲུ་བཞིའི་ནང་ཕེབས་སོང་། འོ་དེ་ལབ་རེད་བ། ད་དེའི་ནང་ལོགས་ལ་མིང་ག་རེ་ག་རེ་སྟོན་གྱི་ཡོད་ལབ་ཡིན་ན། ཨ་མ་ལགས་བཏོན་ཡོད། ཉལ་ཁྲི་བཏོན་ཡོད། མ་ཎི་བཏོན་ཡོད། མཆོད་ཁང་དེ་བཏོན་ཡོད། དེ་གས་དེ་ལ་རིང་རུ་བཏང་དགོས་རེད། ཨ་མ་ལགས་དེ་ལ་ཡང་བཀའ་དྲིན་ཅན་གྱི་ཨ་མ་ལགས་ཟེར་ཡ་འདྲ་བོ་དང་། མ་ཎི་ཟེར་ཡ་དེ་ལ་བྱིན་རླབས་ཧ་ཅང་ཆེ་བའི་མ་ཎི་ཟེར་ཡ་འདྲ་བོ་དང་། ཨ་ནི་ག་རེ་ཟེར་དགོས་རེད། མཆོད་ཁང་ཟེར་ཡ་དེ་ནང་ལོགས་ལ་སྐུ་འདྲ་དང་ཕྱག་དཔེ་ཧ་ཅང་མང་པོ་བཞུགས་པའི་མཆོད་ཁང་ཟེར་ཡ་འདྲ་བོ་དེ་འདྲའི་བེད་སྤྱོད་བཏང་པའི་ཐོག་ནས། ཨ་ནི་ང་རང་ཚོ་ཁ་སང་གི་ཉིན་ཐོ་དེ་ཏོག་ཙམ་རིང་རུ་བཏང་ཡོད་རེད། ང་ཚོ་གཅིག་ཀློག་གི་ཡིན་ད། དེ་རིང་ཞོགས་པ། ངའི་བཀའ་དྲིན་ཅན་གྱི་ཨ་མ་ལགས། ཚ་སོབ་སོབ་ཀྱི་ཉལ་ཁྲི་མཐོན་པོ་དེ་ནས་མར་བབས་ཏེ། བྱིན་རླབས་ཧ་ཅང་ཆེ་བའི་མ་ཎི་སྐད་ཆུང་ཆུང་ཞིག་བཏོན་ནས། སྐུ་འདྲ་དང་ཕྱག་དཔེ་ཧ་ཅང་མང་པོ་བཞུགས་པའི་ང་ཚོའི་མཆོད་ཁང་གྲུ་བཞིའི་ནང་ཕེབས་སོང་། དེ་གི་ཐབས་ལམ་དེ་ག་རེ་ཡིན་མཁྱེན་སོང་ང་། མ་ཎི་དང་མཆོད་ཁང་དང་ཉལ་ཁྲི་དང་ཨ་མ་ལགས་དེ་གས་དེ་ལ་ཁྱད་ཆོས་སྦྱར་བའི་སྟེང་ནས་རིང་པོ་བཟོས་འདུག་ཨ། འོ་དེ་རེད། ཨ་ནི་ཡང་ཁ་སང་གི་ལྷག་མ་འདི་རེད། མཆོད་གཤོམ་འོད་མདངས་ཅན་དེའི་ནང་གི་རྒྱལ་བ་རིན་པོ་ཆེའི་སྐུ་པར་ཚོན་ཁྲ་ཅན་དེའི་དྲུང་དུ་ཡོན་ཆབ་གཙང་མ་ཞིག་ཕུལ་ནས་ཞལ་འདོན་རིང་པོ་ཞིག་གནང་སོང་ཟེར་བརྗོད་པ། ད་དེའི་ནང་ལ་རྒྱལ་བ་རིན་པོ་ཆེ་དང་ཡོན་ཆབ་དང་ཞལ་འདོན་དེ་གས་དེ་རིང་རུ་བཏང་ནས་ཡང་རྩོམ་ཡིག་དེ་རིང་རུ་བཏང་ཡོད་རེད། མཆོད་གཤོམ་འོད་མདངས་ཅན་དེའི་ནང་གི་རང་ཅག་བོད་མི་རྣམས་ཀྱི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རྒྱལ་བ་རིན་པོ་ཆེའི་སྐུ་པར་ཚོན་ཁྲ་ཅན་དེའི་དྲུང་དུ། དྭངས་ཤིང་བསིལ་བའི་ཡོན་ཆབ་གཙང་མ་ཞིག་ཕུལ་ནས། དེ། ཡོན་ཆབ་ཟེར་མཁན་དེ་ལ་དྭངས་ཤིང་བསིལ་བ། ཨ་ནི། ཞལ་འདོན་ག་རེ་གནང་བ་རེད། སྒྲོལ་མ་དང་བར་ཆད་ལམ་སེལ་ལ་སོགས་པའི་ཞལ་འདོན་རིང་པོ་ཞིག་གནང་སོང་། འདུག་སེ་བྱས་ནས་རིང་རུ་བཏང་སོང་ཨ། དེའི་རྗེས་ལ། ཏོག་ཙམ་རྗེས་པཱ་ལགས་ཀྱིས་ཨ་རག་ནག་པོ་རིང་པོ་དེ་ལག་པས་འཕུར་བཞིན་དུ་ཇ་དམ་དམར་པོ་དེ་ནས་གསོལ་ཇ་ཞིམ་པོ་ཞིག་བསྣམས་ནས་བརྙན་འཕྲིན་ནང་གི་གསར་འགྱུར་གལ་ཆེན་པོ་ཞིག་ལ་གཟིགས་སོང་། ཟེར་ཡག་གི་དེ་པཱ་ལགས་དང་ཨ་རག་དང་གསོལ་ཇ་དང་བརྙན་འཕྲིན་དང་གསར་འགྱུར་དེ་གས་དེ་རིང་རུ་བཏང་ཡོད་རེད། རིང་རུ་བཏང་ནས། རྩོམ་འདི་རིང་རུ་ག་འདྲས་བཏང་ཡོད་རེད་ལབ་པ་ཡིན་ན། ཏོག་ཙམ་རྗེས། ཞོ་བསྙལ་རྒྱག་རྒྱུ་དགའ་བའི་ངའི་པཱ་ལགས་ཀྱིས། ལོ་མང་རིང་བསགས་པའི་ཨ་རག་ནག་པོ་རིང་པོ་དེ་ལག་པས་འཕུར་བཞིན་དུ། ཇ་དམ་དམར་པོ་དེ་ནས་ཨ་མ་ལགས་ཀྱིས་བཟོས་གནང་བའི་གསོལ་ཇ་ཞིམ་པོ་ཞིག་བསྣམས་ནས། གྱང་ངོས་སུ་སྦྱར་བའི་བརྙན་འཕྲིན་ནང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་གལ་ཆེན་པོ་ཞིག་ལ་གཟིགས་སོང་། འདུག་སེ་བྱས་ནས་གཟིགས། ད་དེ་བྲིས་ན་ཡག་པོ་འདུག་ཨ། ད་འདི་ནང་ལོགས་ལ་ངས་འདི་ནང་ལོགས་ལ་གསོལ་ཇ་ཟེར་དེ་ད་དུང་རིང་རུ་བཏང་མེད། ཡང་ཁ་སང་འདི་སྔོན་ལ་རིང་རུ་བཏང་ཡང་བསྐྱར་ཡང་བསྐྱར་རིང་རུ་བཏང་བསྡད་ན་ཡང་རྩོམ་ཡིག་གི་སྙན་པོ་སྙན་ཆ་དེ་མེད་མཁན་ཆགས་འགྲོ་གི་རེད་བ། སྙན་ཆ་ལ་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་འདི་ཨང་རྩིས་མ་རེད། སྐད་ཡིག་རེད། སྐད་ཡིག་ཟེར་དེ་ལ་ཡིན་གཅིག་མིན་གཅིག་སྒྱུ་རྩལ་དགོས་རེད་བ། སྙན་ཆ་དེ་དགོས་རེད། གལ་ཆེན་པོ་ཞེ་པོ་རེད། ད་མཐའ་མ་དེ་ལ། གསར་འགྱུར་དེ་ལ་དབྱིངས་ཆེ་ཐག་ཆོད་ནས་སྣང་བ་མེད་པར་གསོལ་ཇ་ཚ་པོ་ཧུབ་གང་མཆོད་སོང་བས། གསོལ་ཇ་ཚ་པོ་དེ་གིས་ཚིག་ནས་ཨ་ཚ། ཞེས་གསུང་སྐད་ཆེན་པོ་ཞིག་ཤོར་སོང་། ལབ་འདུག་ག། ད་དེའི་ནང་ལོགས་ལ་ངས་མིང་ཚིག་དེ་རིང་རུ་བཏང་ཡ་དེ། གསར་འགྱུར་དང་གསུང་སྐད་གཉིས་མ་གཏོགས་རིང་རུ་བཏང་མེད། ད་རིང་རུ་བཏང་ནས་ག་འདྲས་བྱས་ནས་བྲིས་ཡོད་རེད་ལབ་ན། ཛ་དྲག་ཆེ་བའི་གསར་འགྱུར་དེ་ལ། གསར་འགྱུར་དེ་ག་འདྲས་ཅིག་ཡོད་རེད་ཟེར་ན། ཛ་དྲག་ཆེ་བའི་གསར་འགྱུར་དེ་ལ་དབྱིངས་ཆེ་ཐག་ཆོད་ནས་སྣང་བ་མེད་པར་གསོལ་ཇ་ཚ་པོ་ཧུབ་གང་མཆོད་སོང་བས། གསོལ་ཇ་ཚ་པོ་དེ་གིས་ཚིག་ནས་ཨ་ཚ་ཞེས་ཨ་མ་ལགས་ཀྱི་ཞལ་འདོན་དཀྲོགས་པའི་གསུང་སྐད་ཆེན་པོ་ཞིག་ཤོར་སོང་། དེ་ལབ་རེད་བ། ད་དེ་གས་ཀྱི་ཐོག་ནས་ང་ཚོ་ག་རེ་ཧ་གོ་ཐུབ་ཀྱི་རེད་ལབ་པ་ཡིན་ན། སྤྱིར་བཏང་ད་རིང་པོ་བྲིས་སྟངས་ཡིན་པ་གཅིག་པོ་གཅིག་ལ་མ་ཡིན་པ་བྱས་ནས་རྩོམ་ཡིག་གཅིག་གི་ངོ་བོའི་ཐོག་ནས་བལྟས་པ་ཡིན་ན། གསར་འགྱུར་དེ་ག་འདྲས་ཅིག་གསར་འགྱུར་ཅིག་རེད་ལབ་ན། ཧ་ཅང་གི་ཛ་དྲག་ཆེ་བའི་གསར་འགྱུར། དེ་ལས་ཀྱང་རིང་རུ་བཏང་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། རྒྱ་གར་ནང་ལ་དམག་འཁྲུག་བྱུང་བའི་ཛ་དྲག་གི་གསར་འགྱུར་ཟེར་ཡ་འདྲ་བོ་དེ་ཚོ་བྱས་ནས་ལབ་པ་ཡིན་ན་སྙན་པོ་ཡོད་རེད་བ། ཨ་ནི་དེ་བྱས། ཨ་ནི་ཨ་ཚ་ཞེས་གསུང་སྐད་ཤོར་སོང་ལབ་རེད་བ། གསུང་སྐད་དེ་ག་འདྲས་བྱས་ནས་ཤོར་རེད་ལབ་ན། ཨ་མ་ལགས་ཕ་གིར་ཞལ་འདོན་གནང་བསྡད་ཡོད་རེད། ཞལ་འདོན་དཔེ་དེ་དཀྲོགས་བསྡད་ཡག་གི་གསུང་སྐད་ཆེན་པོ་ཅིག་ཤོར་བ་རེད། འོ་འདུག་སེ་བྱས་ནས་བྱས་ཙང་། ཚིག་གྲུབ་དེ་གས་དེ། རྩོམ་ཡིག་དེ་གས་དེ། བརྗོད་པ་དེ་གས་དེ་སྙན་ཆ་དོད་པོ་ཆགས་ཡ་དང་རིང་པོ་ཆགས་ཡ་དང་དེ་གས་དེ་ལ་ག་རེ་གིས་ཕན་ཐོགས་ཀྱི་ཡོད་རེད་ལབ་ན། གོང་དུ་བཤད་པའི་ཁྱད་ཆོས་རྒྱག་སྟངས་དེ་གས་དེ་གིས་ཕན་ཐོགས་ཀྱི་ཡོད་རེད་བ། དེ་ཡིན་ཙང་དེ་ངེས་པར་དུ་ཐུགས་ལ་བཞག་ནས་སྦྱོང་བརྡར་མང་ཙམ་གནང་བ་ཡིན་ན་ཕན་ཐོགས་ཞེ་དྲག་ཡོད་རེད། བྱས་པ་ཡིན་དུས་དགེ་རྒན་ངོས་ནས་ག་རེ་གནང་ཆོག་གི་ཡོད་རེད་ལབ་ན། དང་པོ། མཐུན་སྦྱོར་བྱེད་ཆོག་གི་ཡོད་རེད། གཅིག་བྱས། གཉིས་པ་ག་རེ་བྱེད་ཆོག་གི་ཡོད་རེད་ཟེར་དུས་ཙམ་པ་ལ། མིང་ཚིག་མི་འདྲ་བ་ཁ་ཤས་སྤྲད་ནས་དེ་ལ་ཁྱད་ཆོས་འདྲ་མི་འདྲ་དེ་འདྲ་ལབ། མར་བྲིས་བཅུག་ན་ཡང་འདྲ། ཁ་ནས་ལབ་བཅུག་ན་ཡང་འདྲ། འདུག་བྱེད་ཆོག་གི་ཡོད་རེད། གསུམ་པ། སྒྲུང་ཐུང་ཐུང་བཞག་ནས་དེའི་ནང་གི་མིང་ཚིག་དེ་ཚོ་དེ་ལ་ཁྱད་ཆོས་སྦྱར་ནས་སྒྲུང་དེ་རིང་པོ་བཟོས་ཤོག་ཟེར་བྱས་ནས་ལབ་ཆོག་གི་ཡོད་རེད། འདུག་བྱས་ནས་འགྲོ་བ་ཡིན་ན་ང་རང་ཚོའི་སྐད་ཡིག་དེ་ཡར་རྒྱས་ཞེ་པོ་ཅིག་འགྲོ་གི་རེད། ཏན་ཏན་རང་འགྲོ་གི་རེད། ང་རང་ཚོ་ལ་ད་ལྟ་དཀའ་ངལ་ཅིག་དང་ནོར་འཁྲུལ་ཅིག་ག་པར་ཤོར་བསྡད་ཡོད་རེད་ཟེར་ན། སྤུ་གུ་རང་གི་ལག་པ་ཞེ་དྲག་འགུལ་མ་བཅུག་པས་དེ་ལ་ཐུག་བསྡད་ཡོད་རེད། མང་ཙམ་བྲིས་བཅུག་དང་འདུག་བྱས་ནས་མང་ཙམ་བྲིས་བཅུག་པ་ཡིན་ན་ཏན་ཏན་རང་གི་ནུས་པ་ཆེན་པོ་འགྲོ་གི་རེད། ག་དུས་ཡིན་ན་ཡང་ང་ཚོ་སྐད་ཡིག་བསླབ་ཡོང་དུས་ཙམ་པ་ལ། སྐད་ཡིག་བསླབ་ཡོང་དུས་ཆོས་བསླབ་གི་ཡོད་མ་རེད། ནང་ཆོས་དེ་དང་སྐད་ཡིག་གཉིས་དེ་འབྲེལ་བ་ཡོད་རེད་པས་ཟེར་ན་འབྲེལ་བ་ཡོད་རེད་དེ། ང་ཚོས་སྐད་ཡིག་བསླབ་པའི་དེ་ནང་ཆོས་བསླབ་པའི་ཆེད་དུ་མ་རེད། བྱས་ཙང་ཆོས་བཤད་དགོས་མ་རེད། ང་ཚོས་སྐད་ཡིག་བསླབ་པའི་དེ་ཁྱེད་རང་གིས་གཏམ་བཤད་བྱེད་ཡག་གི་ཆེད་དུ་མ་རེད། ཁོ་རང་ཚོའི་ངོས་ནས་བྲིས་ཤེས་ཡག་གི་ཆེད་དུ་རེད། བྲིས་བཅུག་དགོས་རེད། ཁོ་རང་ཚོའི་ངོས་ནས་བཤད་ཤེས་ཡག་གི་ཆེད་དུ་རེད། བཤད་བཅུག་དགོས་རེད། དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་སྤུ་གུ་ལ་ཡ་སྒྲུང་ཐུང་ཐུང་དེ་འདྲ་བཞག་ནས་དེ་ཁྱད་ཆོས་སྦྱར་བའི་ཐོག་ནས་རིང་པོ་བཟོས་ཤོག་ཟེར་ཡག་གི་ཐབས་ལམ་འདི་འདྲའི་བེད་སྤྱོད་བཏང་བྱས་ནས་བྱས་པ་ཡིན་ན། ངས་བྱས་ན་ཏན་ཏན་རང་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་སོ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 ་ལ་ཡ་ཐབས་ལམ་ཡོད་ན་སོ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 ་གི་ཐབས་ལམ་བེད་སྤྱོད་གཏང་རྒྱུ་རེད། སོ་སོ་ལ་ཐབས་ལམ་དམིགས་བསལ་ཅིག་མེད་སོང་ན་མི་གཞན་པའི་གི་ཐབས་ལམ་དེ་བེད་སྤྱོད་བཏང་པ་ཡིན་ན་ཡང་ཨ་ནི་གལ་འདུག་ག་གལ་སྐུ་ཅི་མ་རེད། དེ་གི་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་པ་ཡིན་ན་སོ་སོ་ལ་ཡ་ཕན་ཐོགས་ཆེ་བ་ཡོད་རེད་པ། དེ་འདྲ་ཡིན་ཙང་ཨ་ནི་འདི་ནང་ལོགས་ལ་ཏོག་ཙམ་གོ་ཡ་དེ་འདྲ་ཡོད་པ་ཡིན་ན་ཏན་ཏན་རང་ཕན་ཐོགས་ཡོད་པའི་གི་རིགས་ཁ་ཤས་ཅིག་ཡོད་པ་ཡིན་ན་ངེས་པར་དུ་ལག་ལེན་བསྟར་རོགས་གནང་ཞུ་ཡ་ཡིན། དེ་གས་ཀྱི་བརྒྱུད་ནས་ང་ཚོ་སྐད་ཡིག་དེ་ཨ་ནི་སྲ་བརྟན་དང་མི་ཉམས་གོང་འཕེལ་འགྲོ་ཡག་གི་རེ་བ་ཞུ་གི་ཡོད། གང་ལྟར། གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཡང་བསྐྱར་ཞུ་ཡ་ཅིག་ལ། ང་རང་ཚོས་ད་ལྟ་ག་རེ་བྱས་བསྡད་པ་དང་བསླབ་བསྡད་ཡ་དེ་སྤུ་གུ་ཡི་གེ་ཡག་པོ་བྲི་ཐུབ་ཡག་གི་ཆེད་དུ་ཡིན་ཙང་བྲིས་བཅུག་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཨ་ནི་ང་ཚོ་ཕ་གིའི་དཔེ་ཆ་ནང་ལ་ཅིག་ལབ་ཡོད་རེད། ཐུབ་པའི་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པའི་ཤེས་རབ་དོན་དུ་སོང་ཟེར་བྱས་ནས་ལབ་ཡོད་རེད། ད་ལྟ་ང་ཚོ་ག་རེ་བཤད་བསྡད་པ་འདི་ཚོ་ཆ་ཚང་ཅིག་ག་རེ་གི་དོན་དག་རེད་ལབ་ན། སྤུ་གུ་དེ་གི་བོད་ཡིག་ཏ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 ག་ཞིག་ཀློག་ཐུབ་ཡ་དང་སྤུ་གུ་དེ་གི་བོད་ཡིག་ཏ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 ག་ཞིག་བྲིས་ཐུབ་ཡ་ཆེད་དུ་ཡིན་ཙང་དེའི་དམིགས་ཡུལ་དེ་ག་དུས་ཡིན་ནའང་མ་བསྙེལ་བ་གནང་རོགས་གནང་། ལགས་སེ། ཐུགས་རྗེ་ཆེ། འདིའི་སྐོར་གྱི་གནས་ཚུལ་དང་ཡོངས་སུ་རྫོགས་པ་དེ་ད་ལྟ་ངའི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། བོད་ཡིག་སྦྱོང་སྟངས་དང་སློབ་ཐབས་ཀྱི་ལག་དེབ། ད་ལྟ་རྒན་བྱམས་པ་བཀྲ་ཤིས་ལགས་དང་ང་གཉིས་ཀྱིས་བྲིས་བཞག་པའི་དེབ་འདིའི་ནང་ལོགས་ལ་གསལ་པོ་བྱས་ནས་ཡོད། དེ་གས་དེ་གཟིགས་རོགས་གནང་། ཨ་ནི་ང་ལ་ཡང་སྔ་ཕྱི་བར་གསུམ་དུ་འདུ་བ་ལ་ཡང་ལས་རིམ་བྲིས་པའི་སྐབས་ལ་རྒྱབ་སྐྱོར་གནང་མཁན་ཁོང་རྣམ་པ་ཚོ་ལ་ཡང་ཨ་ནི་ངས་བོད་རིགས་སྤུན་ཟླ་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཨ་ནི་ད་ཐེངས་རྗེས་མའི་སློབ་ཚན་གྱི་ནང་ལོགས་ལ་ད་ང་རང་ཚོས་མིང་ཚིག་གི་སྐོར་ཕྱུག་པོ་བཟོ་ཡ་དེ་སྐོར་ལ་ཁྱུག་ཙམ་ཞུས་ཚར་བ་ཡིན། ཁྱད་ཚིག་ཕྱུག་པོ་བཟོ་ཡ་སྐོར་གྱི་རྨང་གཞི་གི་ཤེས་བྱ་དེ་ཞུས་ཚར་བ་ཡིན། ད་ལྟ་ཚར་ཡོད་མ་རེད། གཞུག་གུ་ད་ལྟ་དྲ་རྒྱར་བཏང་ཡ་དེ་གཞུག་གུ་ལྷག་བསྡད་ཡོད་རེད། ཨ་ནི་དེའི་གཞུག་གུ་དེ་ལ་ད་གསུམ་པ་དེ་བྱ་ཚིག་ཡིན་ཙང་བྱ་ཚིག་གི་རྨང་གཞི་གི་སྐོར་ལ་ཡ་ངས་མདོར་བསྡུས་ཅིག་མར་ཞུ་གི་ཡིན། དེ་དུས་སྐབས་ལ་ཡང་གསན་གཟིགས་གནང་ཡ་དང་། ངེས་པར་དུ་ཨ་ནི་སྦྱོང་བརྡར་གནང་ཡག་གི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་རྣམ་པ་ཚོས་ཀྱི་དུས་རྟག་ཏུ་བདག་ལ་རྒྱབ་སྐྱོར་དང་ཨ་ནི་བོད་ཀྱི་སྐད་ཡིག་གི་ཐད་ལ་ཡ་ནུས་ཤུགས་གཅིག་ཏུ་བསྒྲིལ་ནས་རྒྱབ་སྐྱོར་དང་ཨ་ནི་མཉམ་ཞུགས་དང་ཨ་ནི་སྦྱོང་བརྡར་གནང་བ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ།